ཨོ་ད་ང་ཚོ་ཡ་བཱས་ནང་སླེབས་སོང་། ཨ་ནི་ད་བཱས་ནང་ཡིན་ན་ཁྱེད་ཚོ་ཧ་གོ་རེད། ད་ང་དྷ་རམ་ས་ལ་འགྲོ་ཡ་རེད་ཡ། དྷ་རམ་ས་ལ་ག་པར་འགྲོ་ཡ་མེད་ཁ་ཤས་མེད། ཁྱེད་རང་ཚོ་ཕར་སླེབས་ནས་ཧ་གོ་རེད། ཕར་སླེབས་ནས་སྐད་ཆ་ལྷོད་ལྷོད་བྱས་ནས་བཤད་ར། ད་ཨ་ཙི་ཡུ་ཏྲེ་དང་སྨིན་སྐྱིད་དཔའ་མོ་སི་ཏྲེ་ཁོང་ཚང་མ་སྙིང་རྗེ་ཁ་ཏ་འགྲོ་གཡོག་ག་སླེབས་སོང་ཡ། ད་ང་མི་ཚེ་ནང་ཐེངས་མ་དང་པོ་འདི་ཁ་ཏ་འགྲོ་འདི་གཡོག་ཁ་ཏ་འགྲོ་འདི་ཊེ་རེ་ཝལ་བྱེད་དུས་ཡ། མོ་ཊ་ནང་འགྲོ་དུས་འདི་ཁ་ཏ་གཡོག་ནས་འགྲོ་ཡ་ཐེངས་མ་དང་པོ་རེད། ཨ་ནི་ཁྱེད་ཚོ་ཚང་མ་ཐུགས་རྗེ་གནང་། Love you all. དྲན་ས་རེད། སྡུག་ཅག་དྲན་ས་རེད། ཨ་ནི་ང་ད་ཡ། ཨ་ཅག་དང་ཁོ་ཚང་མ་མཐོང་ར་ཡ། མཐོང་བ་ཙམ་གྱིས་ངུ་ཤོར་ས་ཡ། སྡུག་ཅག་དཔེ་ངུ་ཤོར། ཧ་མ་ས་དེ་རིང་ཉི་མ་ཉིན་གང་ངུ་ངུ་ནས་རྫོགས། ད་དེ་སྤུན་ཀྱག་བུ་མོ་ཡོད། ཨ་ནི་ཁོའི་གྲོགས་མོ་གཉིས་ཡོད། ང་ཚོ་འདྲེ་ཡང་ད་ཡ། ཧ་ཡ་ད་ང་སེམས་པ་སྐྱོ་ནས་ཤི་སོང་། ནང་དེ་མཐོང་ར་སེམས་པ་འོར་སྐྱོ་སོང་། ནང་མཐོང་མཐོང་ནས་སེམས་པ་སྐྱོ་སོང་། ཨ་ནི་ཅང་དེབ་ཀ་ཅ། ཨ་ནི་གེ་ཤི། དེན་ཅ་ཨ་ནི་ཨ་ཇ་བུ་དེན་ཅ་ཨོ་ན་ཤེག་པ་ག་ཕོན་པི་ལི་སེ་མི་ཤེ། ཅོད་པ་འགྲོ་དེ་ཡོད་དང་ཟེར་ཡ། ཨ་ནི་ད་ལང་ཀ་ཀྱི་མ་མོ་འདི་འགྲོ་ཟེར་ར་ཡོད་མེད་ཧ་མ་སི་ར། སྟོན་གི་སྟོན་གི་ཤོག་ལ་ནི། ནི་འགྲོ་སི་སི་ཆེ། ཨོ་ད་ང་གཉིས་ཡ། སྡོད་ཁང་གཙང་མ་སེ་ས་སི་ར། ཨེན་ཌི་ཤི་ནང་སོག་འདུག་ཡ། ག་ལ་ན་དེ་སྔོན་འགྲོ་རྒྱུ་དེ་ཚོ་གི་ཅ་ལག་བཞག་ནས་འགྲོ་ད། ཨ་འདི་གང་ལ་ཐལ་ལ་ཚུ་པི་རེ་ཤི་ཡ་པོ་ར་གཙང་མ་སོན་པ་འདུག་ཅེ་པ་གཙང་མ་སེ་ཡ། ཨ་ནི་ད་གཟུགས་པོ་བཀྲུ་སོང་སེ་ཡ་ཆུ་མི་འདུག་ཨ་ནི་ད་དྲག་པོ་ཚར་ཚར་འགྲོ་དེ། ད་ལྟ་ཡིག་ཚང་འགྲོ་ཡིན་པ་དེ་ལེགས་སྨན་ཁང་རི་པོར་ཊི་ལེན་ག་རྒྱུ་ལས་ས། མེ་ཌི་ཀལ་སར་ཊི་ཕི་ཀེ་ཊི་འགྲོ་དེ་ལེན་ག་འགྲོ་དེ། ཡོད་ཉོབ་སོ། དེ་རིང་ཡང་འཛམ་གླིང་སྤྱི་བསང་རེད་ད་ཧ་གོ་ར་གོ་མ་སི་ཡ། ཨ་ནི་སྨན་ཁང་མི་འདུག་ཨ་ནི་ག་རེ་བརྟག་དཔྱད་བྱེད་ས་རེད་ཡོད་མ་རེད་སི་ཡ། ཨ་ནི་པེ་ཤ་འཕྲོ་བརླག་འགྲོ་སོ་སྒོར་མོ་400། གོང་ཡོད་ཆེན་པོ་འདུག་ཡ་ལམ་ཁ་འཕྲོ་བརླག་རེ་གཅིག་འགྲོ་རེད་སི་ཡ། སྐོར་ར་རྒྱག་འོ་རེ་གཅིག་རེད། སྐོར་ར་ག་བ་ནས་རྒྱག་ཡིན་ད་ཧ་གོ་ར་གོ་མ་སི་གཉིད་ཤོར་ར་ཐང་ཆད་ར། ད་ཁ་ལག་ཟ་ལེ་འདུག་ཁ་ལག་ཞོགས་ཀས་ནས་ཁ་འུ་ཤི་ཟ་མེད་བརྟག་དཔྱད་བྱས་ན་ཁ་ལག་ཟ་ཡ་མ་ར། གྲོ་ཏོ་ཤི་རུ་ཤི་ཏོ། ཨོ་ད་ང་ཡང་ད་ཁ་ལག་ཟ་ཚར་ཡིན་ར། ཨ་ནི། ད་དེ་རིང་ང་གཉིས་ཡོད་སོ་དེ་སྐམ་པོ་རེད་ཤག་ཁ་ལ་ནི་དེ་རིང་ག་རེ། སྨན་ཁང་མི་འདུག་ར། ཨ་ནི་མཉམ་དུ་ལ་ཤོད་སྒོ་རྒྱག་ཤི་ས་ཟླ་བ་ཡིན་དུས་ཡ། ཨ་ནི་ད་ང་གཉིས་ཀང་ར་ལ་བི་ཤལ་མར་ཀེཊ་ཅིག་འགྲོ་བསམ་སི་ཡ། ཁ་ལ་ན་ཕ་ལ་དགོས་ཡ་རྒྱུ་ཅ་ལག་ཡིན་ནི་ཉོ་དགོས་འདུག་ར། ཨ་ནི་ཡང་སང་ཉིན་འགྲོ་འགྲོ་བྱས་ན་ཡང་ད་དུས་ཚོད་འཕྲོ་བརླག་རེད་ད་ད་རིང་ནང་འགྲོ་བྱས་ན་ཡག་ས་རེད་ཡ། ཨ་ནི་འདི་གང་ལ་ཁ་ལ་བར་ད། ཉོབ་སྣང་ཞིག་འདུག་ང་ནི་ཧང་མ་སི་ཡ། སོ་སོ་སོ་སོ། སེམས་པ་ཨེ་འདྲ་རོ་ཆ་རེད། གུ་སུ་དོག་པོ་འགྲོ་ཅིག་ཡ། ཉོབ་སྣང་ཚ་བོ་འགྲོ་ཡ། ཕ་ཡི་ནི་སླེབས་དུས་ད་ཡང་སོ་སོ་སེམས་ཐག་བཅད་ནས་སླེབས་ཡིན་པ། ད་འགྲོ་ཡ་རེད་ར་ནི་ཡི་གེ་བྱང་ཡ་རེད། ཨེ་རེད་བསམ་སླེབས་ཡིན་ད་ར། དེ་སླེབས་ར་ང་རང་ར་ཡོད་ཉོབ་དེ་ཅིག་ད་ས་ཆ་ཕ་ཚ་ཁ་ཚིག་ཚ་བོ་ཡོད་ར། ཁྱེད་ཚ་བོ་ཡོད་དེ་དེ་ལ་དེ་སླེབས་དུས་ཡང་ས་ཆ་གསར་པ་སླེབས་དུས་འདི་ཆ་ཡི་དང་། ང་ལ་ངོ་མ་སློབ་གྲྭ་འགྲོ་དུས་ཨེ་འདྲ་རང་བྱེད་ཡ། ད་ག་ལ་ལས་འགྲིག་འགྲོ་ཡོད་ཀྱི་རེད། ད་ང་གཉིས་གོམ་པ་རྒྱག་འགྲོ་འདོད་ཡོད། མོ་ཊ་ཡ་གོང་ཆེ་དྲགས་ད་ཨ་ནི། ནམ་རྒྱུན་ནི་ཡ་མོ་ཊ་གང་འགྲོ་གོ་མ་ར། སྐལ་བཟང་ཡོད་ར་སྐལ་བཟང་སྦག་སྦག་གང་ཞུ་ཡ་མ་འགྲོ་བསྡད་གོ་ར། ད་དེ་སྦག་སྦག་ཡ་མེད་མོ་ཊ་ན་འགྲོ་གི་ད་མོ་ཊ་གོང་ཆེ་ཨ་ནི་མཉམ་དུ་ལ་ཞི་མེད་གི་དུ་ཡ། ད་བ་སི་བར་དུ་ལ་དེ་གོམ་པ་རྒྱག་བསམ་ས་ང་གཉིས་ཡ། འདི་ག་ང་གཉིས། གདོང་པ་མ་གདོང་པ་ད་བཀྲུས་དང་གཟུགས་པོ་མ་བཀྲུས་ཡ། སྐྲ་མ་བཀྲུས་སྐྱོ་ཆེ་མི་འདུག་ཡ་གཟུགས་པོ། དྲག་པ་གཙོ་བོ་འགྲོ་ཚོགས་དེ། ཨ་ནི་འདི་ནི་མ་ང་གཉིས་གོམ་པ་རྒྱག་འགྲོ་དེ་ཡ་གང་གི་མ། གམ་རུ་འགྲམ་ལས་འགྲོ་དོ། ཏིང་ཏིང་ཞིག་གོ་རྒྱག་པ་ད་ཡོད་ཆ་ཞིག་ང་། སེམས་པ་སྐྱོ་འདུག་ལ་ར་མི་ཡིད་མ་ཆེས་ཤག་ག་སེམས་པ་སྐྱིད་ཡིན་ན་བསམ་པ་ཞིག་ཡ་ཡ་ནི་ཕ་ཐུག་ཐུག་ཞིག་གོ། ཨོ་ད་དེ་ང་གཉིས་བཱས་ནང་ལ་ཡ་སྒོར་མོ་20་20་སྤྲད་ནས་ག་ག་ལ་འགྲོ་བསྡད་ཡོད་ད། ཨ་ནི་འདི་ནི་ས་ར་འདྲེ་རེད་ནི་དེ་ཉིད་ལ་ངས་ཆུ་གོ་ང་བེ་ཊི་རི་མི་འདུག་ཕ་ལི་ར་ཐུག་གོ། མདང་དགོང་ང་གཅིག་པུ་ནང་ལ་ལེན་པའི་དུས་སེམས། ཚབ་ཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་བསྡད་ནས་ཕལ་ཆེར་ངའི་གཞས་འདི་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ཨོ་ད། ད་འོ་ད་ང་ཚོ་ཚུར་ལོག་སླེབས་ར་ཨ་ནི་ཆུ་མི་འདུག་ཡ། ང་ཚོ་ད་གྲུ་ག་རོགས་པ་རམ་འགྲོ་ཡིན་པ་ཨ་ནི་དེ་ནི་ག་རེ། ད་ད་ད་ང་ཚོ་ག་རེ་ད་འོ་ད་ང་བརྙན་ཐུང་མཇུག་སྒྲིལ་དེ་ར་མ་སོང་ར། ད་ད་ད་ག་བ་འགྲོ་ཡིན་ལབ་ན་ང་གཉིས་བདེ་ལེགས་སྨན་ཁང་འགྲོ་ཡིན་ར། ཨ་ནི་ད་ཞོགས་ཀས་ཆུ་ཚོད་8་པ་རེད་ཤག་9་པ་ལ་ཕར་འབྱོར་བ་ཤི་ལ་ས། ཨ་ནི་ཨ་ད་བདེ་ལེགས་སྨན་ཁང་འགྲོ་ཡིན། ཨ་ནི་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱུང་། ངས་ས་ར་ཨ་ཅེ་ཏིས་ཅིག་སྟོན་འོ་ལོ་ཁོར་ཡུག་ཡ། ཨ་ནི། དེ་དེ་ཆེ། ང་གཉིས་ཡ། དེ་ཀ་ནས་དྲན་ག་ལ་ན་ང་ཚོ་གཉིས་ཀ་ཞིག་རུམ་དེ་ཡ་མཐོ་ཤོས་ར། ཉི་མ་ཡོད་ཚ་བོ་ཤར་གི་འདུག་ཡ། ནང་ཚ་བོ་ཚ་བོ་ཆགས་ཡ་ཞིག་རུམ། དེ་སིན་སྙིང་རྗེ་དྲན་སྐྱིད་དྲན། ཡ་ཡ་ད་ང་གཉིས་ཐོན་ཡིན། ཤེལ་སྒོ་ཆེན་པོ་ཤར། ཡ་ཡ་ཨ་ནི་ང་གཉིས་དྲན་ཡིན། འདི་སེ་རེད་འདི་ད་ང་ཚོ་སིན་ད་ད། དེ་ན་ཡ་དེ་ལ་ཡི་དེ་དེ་དེ་ས་དེ་ཡ་སྐྱིད་པོ་འདུག་དེ་ས་སྐྱིད་ཉོ་དང་། ང་གཉིས་ཡང་ཕ་ཡི་ནི་ཡ་ཨེ་འདྲས་ཧ་ར། མོ་ཊ་ནང་སླེབས་རྩིས་ཕྱིན་པ་ཡང་ཡ་ཤིང་ཁོག་མ་ར། ད་ཉམས་མྱོང་གསར་པ་གསར་ར་ཡོད་དུ་ཡ། ཨ་ནི་ཕྱི་ལོགས་ཚོང་ཁང་བཙོང་མཁན་ཨ་ཅག་ཞིག་དང་མིན་རྒྱ་གར་སྐྱེ་དམན་ཞིག་དང་མོ་ཡ་ཨེ་འདྲ་ལ། བཱས་ལི་རེད་ལ་ག་གལ་བར་དུ་ལ་ཡ་བཱས་དྲུག་རེད་ལ་ཡ། ས་ར་ནི། ཨ་ཡ་འདི་ས་བ་ཅིག་ཤིང་ལས་བཞག་ཨ་ནི་ཡ་སྒོར་མོ་15་15་མན་མ་ཤི། ང་ཡིན་ཡང་ཊེག་སི་ལ་སྒོར་མོ་200་སྤྲད་ར་འདི་བར་དུ། ཨ་ནི་འདི་ནི་བཱས་ནང་འགྲོ་བསམ་ས། ད་ཡ་ཕ་ཡི་ནི་ག་གལ་ནི་འདི་བར་དུ་ལ་སྒོར་མོ་15། ཨ་ནི་འདི་ནི་ཕ་བར་དུ་ལ་སྒོར་མོ་15་རེ་20་རེ་ཅིག་ཡིན་བསམ་སོ་ཡ། ཤོད་བར་དུ་ལ་འགྲུལ་ད། བཱས་སླེབས་སོ། ཨ་ནི་ཏེང་རེ་ཞུ་གོ། ཨོ་ད་ང་ཚོ་ཡ་བརྟག་དཔྱད་བྱེད་ཚར་ཡིན་ཡ། ཨ་ནི་རི་པོར་ཊི་དེ་ལེན་ག་ཆུ་ཚོད་12་ཤོར་ལ་ཡ། ད་ང་གཉིས་ཡང་འཇོག་ལངས་ད་རིང་། ཁ་ཅིག་ལ་ན་ཡ་ད་ངོ་བི་ང་ཚོ་ཁ་ལག་ཟ་མེད་ལ་ས། ད་རིང་ངས་ཁ་ལག་ཟ་ཡོད་མ་རེད་ད་ར། ཨ་ནི་ཆུ་ཆུ་ལ་ཡང་ད་སྐད་ཆ་དྲིས་པ་ཆུ་ཆུ་ད་ང་ཚོ་ཊེ་སི་ཊི་བྱེད་ཚར་ཡིན་ར། བརྟག་དཔྱད་བྱེད་ཚར་ར་ནི་ང་ཚོ་ད་ཟ་ན་འགྲིག་གོ་རེད་ལན་པ་ཁ་ལག་ཁ་ལག་ཟ་མེད་ལ་སོང་ནི་ཅི་དང་ཁ་ལག་ཟ་ནི་ལེན་ན་འགྲིག་གོ་རེད་ལ། ཨ་ང་གཉིས་ཡང་བར་བ་ཆགས། སེམས་པ་སྐྱོ་བོ་འདྲ་རེད་ཤི་ད་གྲུམ། ཨ་ནི་ཆུ་ཚོད་10་ད་ང་དང་སེ་རེ་གཉིས་ཡ་ཁ་ལག་ཟ་ཡིན་པ། ཨ་མོ་ཡ་དེ་ཕོ་ཊོ་ཀོ་པི་འདྲ་ཞིག་བྱེད་དགོས་རེད་དེ་ལ་ན། ད་ང་ཚོ་ཡིག་ཚང་ལ་ཨ་འདི་ག་རེ་ལག་དེབ་བྱང་བུ་དང་ཨ་ནི་དེ་ཚོ་ཅིག་ཕོ་ཊོ་ཀོ་པི་ཕར་སྤྲད་འོ་དང་ཤུ་གུ་སྤྲད་འོ་དང་ཨ་ནི་འོ་དེ་ང་དང་དངོས་ནས་ཡ་མོ་འོ་དེ་ཕོ་ཊོ་ཀོ་པི་བྱེད་དེ་ཤག་ཨ་ནི་ཁ་ས། དེ་ནི་ག་རེ་ད་ལྟ་སྔོན་ལ་ང་གཉིས་ཡ་ཁ་ལག་ཟ་ཚར་རྗེས་ལ། སྨན་ཁང་ལ་འགྲོ་བ་ནི་མེ་ཌི་ཀལ་སར་ཊི་ཕི་ཀེ་ཊི་ལེན་ག་འགྲོ་ཡིན་པ་ར། རི་པོར་ཊི་དེ་ཚང་མ་མཉམ་ཡ། རི་པོར་ཊི་ད་རག་སོང་ར། མེ་ཌི་ཀལ་སར་ཊི་ཕི་ཀེ་ཊི་ལེན་ཡ་ལ་ཡ། མེ་ཌི་ཀལ་སར་ཊི་ཕི་ཀེ་ཊི་ག་ཅིག་ཤུ་གུ་རྫོགས་ཤག་ལས་སྟངས་གཉིས་ད་ཡོད་སེམས་པ་སྐྱོ་རེ་ཞིག་ང་གཉིས་ལས་བ་ད་ཤུ་གུ་རྫོགས་ཡ་ཤག་ད་ཧ་མ་སོང་ང་གཉིས་ཡ་སོ་དོ་ཡོད་སྐྱོ་ཆགས་ཤག་ད་ཡ་གཅིག་བྱེད་དགོས་ཟེར་ང་གཉིས་ཡ། གཅིག་སྡུག་སྙིང་རྗེ་སེམས་པ་སྐྱོ་རུ་རེ་ཞིག་སོ་དོ་མི་འདུག་ལེ། ད་ང་ཚོ་ཕ་ལ་ཡང་མགྱོགས་པོ་འབྱོར་དགོས་ར། ག་དེ་རིང་ང་ཚོ་ཡིག་ཚང་ལ་དེ་རྐང་ཚ་བ་བྱེད་དགོས་ར། ཨ་ནི་འོ་དེ། ཨ་ཆར་པ་རྒྱག་དེ་ཤག་ད་ཡ། ཨ་ནི་ཏིང་རིང་ཞིག་འོ་ཆར་པ་བབས་དེ་ཤག་དེ་མཐོང་གི་ད་ཆར་པ་བབས་དེ་ཤག་ད་ཡ་ས་ར་ལ་ཡང་ཧོ་མ་སི་ཆར་པ་བབས་ཀྱི་ཡོད་མ་རེད། གནམ་གཤིས་ལོགས་ཀ་རེད་ད་ཡ། ཕ་ཡོད་ཚ་བ་ཚ་བ་ས་ར་ལ་ད། དེ་ཡང་གནམ་གཤིས་སྐྱིད་པོ་རེད་རེད་ཤག་ཨོ་ཚང་མ་ལོ། ད་ང་གཉིས་ཡ། རླུང་རྟ་ཆ་ཡི་ཆ་ཡི་རླུང་རྟ་འཕར་གི་འཕར་གི་ཡ། མཐའ་མ་འདི་ལ་ཡ་རག་སོང་ལས་བཞག་ད་ང་གཉིས་ཡ། མེ་ཌི་ཀལ་སར་ཊི་ཕི་ཀེ་ཊི་རག་སོང་། ད་ང་གཉིས་ཁ་ཐུག་ས་ར་འགྲོ་ཡ། ད་འདི་ནི་ཤོད་བར་དུ་ལ་གོམ་པ་རྒྱག་འགྲོ་ཡ། གཞན་པ་ཕ་སྐོར་ར་རྒྱག་འགྲོ་རེད་མོ་ཊ་འགྲོ་གི་ལ། འདི་ནི་ཤོད་བར་དུ་གོམ་པ་རྒྱག་འདི་ནི་བཱས་ནང་འགྲོ་ཡིན། ད་ཡ་དེ་རིང་ལས་ཀ་ཚང་མ་ཚར་བ་བྱས། ད་ཡིག་ཚང་ལ་ཡང་འདི་ཕོམ་ཤོག་དང་སྤྲད་ག་འགྲོ་དགོས་རེད་ཡ། ད་འོང་སྤྲད་ར་ཡོད་མ་ར་ནི་ད་རིང་མ་སྤྲད་ར། ཡག་པོ་མིན་ད། ལས་ཀ་ཚང་མ་ཚར། མགྱོགས་མགྱོགས་བྱས་ན་ཡག་པོ་ད། ཚར་ན་ཡ། ཨ་ནི། འོ་དེ་ཨ་ནི་ད་ལྟ་ང་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཕ་ལ་ཡང་མགྱོགས་པོ་སླེབས་པ་ར། ཨ་ནི་ཚང་མ་ལོ་བརྙན་ཐུང་འདི་ད་དེ་རིང་ང་ཅི་བརྙན་ཐུང་འདི་ཚང་མ་སེམས་པ་སྐྱིད་འདི་སེམས་པ་སྐྱིད་དུ་འགྲོ་ཞིག་ལ་ནི་རྫོགས་ཡོད་ཀྱི་རེད་ཡ། སོ་དེ་ཆ་སོ་དེ་མི་འདུག་ཨེ་འདྲས་རྫོགས་བརྙན་ཐུང་པོ་ར། ཨ་ ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ཡོད་རེད། ཨོ་ཡེ། རྗེས་མའི་བརྙན་ཐུང་ནས་མཇལ་འོ་ཚང་མ་ལོ། Bye bye.